ཆོས་ཀྱི་ཆུ་བོ་མ་ལུས་པ། མཁྱེན་པའི་རྒྱ་མཚོ་གཅིག་ཏུ་འཁྱིལ་བ་ཡི། འཇམ་དཔལ་དབྱངས་དངོས་མི་ཕམ་རྒྱ་མཚོ་ལ། གསོལ་བ་འདེབས་སོ་ཡེ་ཤེས་སྤྱན་གྱིས་གཟིགས། མགོན་དེའི་ཐུགས་ཀྱི་དམར་སེར་ཏི་ཡིག་གི། འཕྲིན་ལས་འོད་ཟེར་གདུལ་བྱའི་དཔལ་དུ་ཤར། འབྲེལ་ཚད་དོན་ལྡན་ཡིད་བཞིན་ནོར་བུ་ཡི། བྱིན་རླབས་འོད་ཀྱིས་ཚེ་རབས་ཀུན་ཏུ་སྐྱོངས། རྣམ་དག་ཚུལ་ཁྲིམས་དཔག་བསམ་ལྗོན་པ་ལ། ཐོས་བསམ་སྒོམ་པའི་བློ་གྲོས་ཡལ་འདབ་རྒྱས། གངས་ལྗོངས་འཆི་མེད་ལྷ་ཡི་སྐྱེད་ཚལ་གྱི། ཐུགས་རྗེས་འགྲོ་བའི་མགོན་དེར་གསོལ་བ་འདེབས། ཡོན་ཏན་ལང་ཚོ་གཞན་དང་མི་མཉམ་པའི། ཐུགས་བསྐྱེད་དུས་བབ་པདྨ་དཀར་པོ་ཁྱེད། མདོ་ཁམས་བྲེ་ཤོད་འཛིན་མའི་བསོད་ནམས་ཀྱིས། ཐུབ་བསྟན་མ་ནར་ལྗོངས་མཛེས་པའི་རྒྱན་དུ་འཁྲུངས། གསང་ཆེན་དབེན་པའི་རི་ངོགས་ཉམས་དགའ་བར། སྐྱབས་མཆོག་བླ་མ་འཇམ་དཔལ་རྡོ་རྗེའི་ཞབས། མཉེས་པ་གསུམ་གྱིས་བསྟེན་ནས་ཐུགས་དགོངས་ལོན། ཤེས་བྱའི་ཆོས་ལ་རྨོངས་པ་མཐའ་ནས་སངས། མགོན་དེའི་སྒྲིབ་མེད་མཁྱེན་པའི་ཡེ་ཤེས་ཀྱིས། འབྱུང་འགྱུར་བསྟན་འགྲོའི་དཔལ་དུ་ཡོངས་གཟིགས་ནས། སྔ་འགྱུར་བསྟན་པའི་བདག་པོ་བསམ་ཡས་པ། ཚུལ་ཁྲིམས་བློ་གྲོས་མཆོག་གི་མཚན་དེ་གསོལ། གངས་དཀར་རི་བོས་བསྐོར་བའི་རྒྱལ་ཁམས་ནས། བསླབ་གསུམ་ཡོན་ཏན་ཡོངས་སུ་རྫོགས་པ་ལས། འཕྲིན་ལས་དྲི་བསུང་གོ་ལའི་འགྲོས་དང་འབྲེལ། ཤར་ནུབ་རྒྱ་མཚོ་ཆེན་པོ་མཐའ་ལས་བརྒལ། ངུར་སྨྲིག་རྒྱན་གྱིས་མཛེས་པའི་ཀུན་སྤྱོད་དག། བསྟན་དང་འགྲོ་ལ་ཕན་པའི་ལྷག་བསམ་གཙང་། མདོ་སྔགས་ཤེས་བྱ་རིག་པའི་གནས་ལ་དབང་། ཐར་པའི་ལམ་སྟོན་མཆོག་དེར་གསོལ་བ་འདེབས། འཇིགས་རུང་ཁྲག་གི་ཡུལ་ཆུ་བཞུར་ས་ན། སྡུག་བསྔལ་མཆི་མ་འཁྲུགས་པའི་སེམས་ཅན་གྱི། སྲོག་གི་གཤེད་དུ་བརྡར་བའི་རལ་གྲིའི་སོ། སྙིང་རྗེའི་ཕྱག་གིས་བཀག་པའི་དྲུང་མི་ཟིན། མཐོན་པོ་གསེར་ཁྲིའི་ཁ་ན་ཁྱེད་ཉིད་མེད། འབྱོར་ཕྱུག་འདུ་ལོང་དབུས་ནས་ཁྱེད་མི་མཇལ། དམར་ནག་འདབ་རྫིབ་གཡོ་བའི་ར་བ་ན། ཉམ་ཐག་འགྲོ་བ་འདྲེན་པའི་མགོན་དུ་རྟག། ལྷ་ཡི་སྣང་བ་ངུར་སྨྲིག་ན་བཟའི་གོས། འཚེ་མེད་དྲང་དྲང་ཆེན་པོའི་ཆ་ལུགས་ཏེ། སྐྱབས་མེད་འགྲོ་བ་གང་ན་ཡོད་པའི་སར། མཐོང་བ་ཁྱེད་འདྲའི་སྐུ་ལ་ལྷག་ཏུ་མཛའ། རིང་པོ་ལོ་ཟླའི་ཁྲོད་ཀྱི་ལུས་སེམས་ཀུན། སྙིང་རྗེའི་ཉག་མ་གཅིག་གིས་བསུས་པ་ཡི། སེམས་དཔའ་ཁྱེད་ཀྱི་ཕྱག་གི་བརྐྱང་བསྐུམ་ཡན། མཐའ་དག་འགྲོ་བའི་དོན་དུ་མ་གྱུར་གང་། དག་པ་ལྷ་ཡི་ཞིང་ནས་ཕེབས་ཚུལ་སོགས། ལྐོག་གྱུར་སྐྱེས་རབས་མང་པོས་མི་ཤེས་ཀྱང་། མངོན་གྱུར་ཡོན་ཏན་དེ་ཡིས་དད་གུས་འཕེལ། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། གངས་ཅན་བཅུ་ཕྲག་རིག་པའི་ཁང་བཟང་དེ། ཆར་དང་རླུང་གིས་འཐོར་ལ་ཉེ་བའི་དུས། འཆད་རྩོད་རྩོམ་པའི་ཐབས་ཀྱིས་འཛུམ་མཁས་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། ལེགས་ཉེས་མཛད་པ་གང་དང་གང་ལ་ཡང་། རང་འདོད་ཉེས་པ་ཕྲ་མོས་མ་གོས་པར། སུ་ཡིས་བརྟགས་ཀྱང་སྐྱོན་དང་བྲལ་བ་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། ཆོས་ཀྱི་རྒྱལ་པོ་དག་པའི་ཞིང་དུ་ཕེབས། སྐལ་བཟང་སློབ་མའི་རེ་བའི་སེམས་ཀྱི་རྟེན། དམ་པའི་གཞི་མ་སྐྱོང་བའི་བརྒྱུད་འཛིན་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། བླུན་རྨོངས་གཅན་གཟན་གཏུམ་པོས་འཚོ་བ་བཞིན། ཤ་ཁྲག་ཟས་ལ་རྔམ་པའི་ཡུལ་ལྗོངས་འདིར། དཀར་ཟས་གཙང་མའི་སྲོལ་བཟང་སྤེལ་མཁན་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། ཕྱི་ཡི་ལོངས་སྤྱོད་ཇི་ཙམ་འཕེལ་བ་བཞིན། ནང་གི་ངེས་འབྱུང་ཤུགས་ཀྱིས་དྲག་པའི་དུས། འཁོར་བའི་རང་མཚང་གཏིང་ནས་རིག་པ་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། ཐེག་ཆེན་ཆོས་ཀྱི་གྲལ་དུ་བཞུགས་ན་ཡང་། ཉམས་ལེན་གནད་ལ་སློབ་མཁན་ཉུང་བའི་དུས། བྱང་ཆུབ་སེམས་ཀྱིས་ཐུགས་རྒྱུད་གང་བ་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། མདོ་སྔགས་ཆོས་ཚུལ་རྒྱ་མཚོའི་ལམ་གྱི་གསང་། བློ་ལས་འདས་པ་ཆོས་ཉིད་ཟབ་མོའི་དོན། མཁྱེན་པའི་ཉི་མ་སྙིང་ནས་ཤར་བ་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། བསྐྱེད་རྫོགས་གདམས་པའི་ཟབ་གནད་མི་ཤེས་པར། དབང་ལུང་ཆོས་ཀྱི་ཐོབ་གྲངས་གསོག་པའི་དུས། ལྟ་སྒོམ་སྤྱོད་པའི་གནད་གསང་སྟོན་མཁན་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། ཐེག་པའི་ཡང་རྩེ་འོད་གསལ་རྫོགས་པ་ཆེ། རྩོལ་མེད་ལམ་གྱི་འཕྲིན་ལས་མྱུར་བའི་དུས། དོན་བརྒྱུད་བྱིན་རླབས་རྟོགས་པའི་འབྱུང་གནས་ཁྱེད། མཚུངས་མེད་དྲིན་ཅན་བླ་མར་གསོལ་བ་འདེབས། ཟབ་རྒྱས་གདམས་ངག་མང་དུ་གནང་ན་ཡང་། སྡོམ་འབྱུང་ནོར་བུ་འདྲ་བའི་བྱང་ཆུབ་སེམས། བདག་འཛིན་སེམས་ཀྱི་གཉེན་པོར་འགྲོ་དཀའ་བས། ད་དུང་ཐུགས་རྗེས་སྐྱོངས་ཤིག་བླ་མ་རྗེ། གོམས་པའི་དབང་གིས་གང་སར་རྒྱུག་པ་ཡི། རྟ་རྒོད་ལོང་བ་འདྲ་བའི་རྣམ་རྟོག་འདི། མཉམ་པར་བཞག་ཀྱང་བསྐོར་དུ་མི་བཏུབ་པའི། བྱིན་རླབས་ཞགས་པས་ཆིངས་ཤིག་བླ་མ་རྗེ། ཐེ་ཚོམ་མུན་པ་མཐའ་ནས་སངས་པ་ཡི། ཉ་གང་ཟླ་བ་འདྲ་བར་རྟོགས་པ་ཞིག། མྱུར་དུ་སེམས་ཀྱི་ནམ་མཁར་ཤར་བ་ལ། བཙན་ཐབས་དགོངས་པ་སྤོར་ཅིག་བླ་མ་རྗེ། བར་ཆད་འཕྲང་ལས་གཟིར་ཐབས་མི་ཤེས་པའི། ལམ་ཁའི་སྤྲིན་བུ་འདྲ་བའི་རྨོངས་པ་བདག། འགལ་རྐྱེན་གློ་བུར་ལམ་དུ་འགྲོ་སྲིད་ན། བརྩེ་བའི་ཕྱག་གིས་སྐྱོབས་ཤིག་བླ་མ་རྗེ། ནམ་འོང་འདིར་འོང་ཆ་འཇོག་མེད་པ་ཡི། ནམ་མཁའི་ཏོག་དང་འདྲ་བའི་འཆི་བདག་བདུད། ཉམ་ཆུང་སྲོག་གི་གཤེད་དུ་བབ་པོ་ཉིད། འདྲེན་པའི་དེད་དཔོན་མཛོད་ཅིག་བླ་མ་རྗེ། འདི་དང་ཕྱི་མ་བར་དོའི་གནས་སྐབས་དང་། སྐྱིད་སྡུག་ལེགས་ཉེས་ལས་བསྐོས་གར་བབ་ཀྱང་། མགོན་པོ་གང་ལས་སྐྱབས་གཞན་མི་འདུག་པས། འབྲལ་མེད་ཐུགས་རྗེས་གཟིགས་ཤིག་བླ་མ་རྗེ། མཁྱེན་རྟོགས་འོད་ཀྱིས་མཛེས་པའི་ཟླ་བ་དེ། གང་དུ་སོང་ཡང་ཀུན་གྱི་གཙུག་གི་རྒྱན། ང་ཅག་སྟོབས་ཀྱི་སྐྱེ་འགྲོའི་སྐྱབས་གནས་སུ། བསྐལ་པ་རྒྱ་མཚོའི་བར་དུ་ཞབས་བརྟན་ཤོག། བྱིས་པའི་ཐོག་མའི་ཤེས་བྱ་སློབ་ཚུལ་ནས། རྒན་པོ་ཕྱི་མའི་འགྲོ་ཆས་སྒྲུབ་ཚུལ་སོགས། ལུགས་གཉིས་བླང་དོར་སྟོན་པའི་དེད་དཔོན་ཁྱེད། དུས་མཐའི་འགྲོ་བའི་སྒྲོན་མེར་ཞབས་བརྟན་ཤོག། ནམ་ཕྱེད་སྣ་དགུའི་མ་མོ་འཁྲུགས་པ་ལས། བཅོས་མེད་ནད་ཀྱིས་འཛམ་གླིང་ཕུང་བའི་དུས། འབད་པ་བརྒྱ་ཡིས་འགོག་པའི་ལྷག་བསམ་ཅན། མགོན་མེད་སྐྱེ་བོའི་གཉེན་དུ་ཞབས་བརྟན་ཤོག། འདྲ་མིན་སྐད་དང་ཡིག་རིགས་འདྲེས་པ་ལས། ལུགས་གཉིས་སྤྲོ་དགའི་མང་དུ་ཞུགས་པས་ན། རང་སྐད་གཙང་མའི་ཆུ་རྒྱུན་ཐུབ་པའི་མགོན། བཅུ་ཕྲག་རིག་པའི་བདག་པོར་ཞབས་བརྟན་ཤོག། གངས་ལྗོངས་མདོ་སྔགས་ཆོས་ཀྱི་དགའ་ཚལ་དེ། གཟུང་འཛིན་ནད་པ་བཞིན་དུ་གྱུར་དུས་འདིར། སྣ་ཚོགས་ཐབས་ཀྱིས་འབད་པའི་བསྟན་འཛིན་མཆོག། ཐུབ་བསྟན་མཛེས་པའི་རྒྱན་དུ་ཞབས་བརྟན་ཤོག། གནའ་དེང་རིག་པའི་མཐའ་རྒྱ་མ་ཆོད་པར། ཐོས་ཆུང་ལོག་པར་སྨྲ་བ་མང་བའི་དུས། ཡིན་མིན་གྲངས་ཤིང་འཇལ་ལ་ཚངས་པའི་ཐིག། ལེགས་བཤད་རྒྱ་མཚོའི་གཏེར་དུ་ཞབས་བརྟན་ཤོག། འཇམ་དཔལ་དབྱངས་དངོས་བློ་གྲོས་མཚུངས་མེད་རྗེ། ཐུགས་བསྐྱེད་མཛད་འཕྲིན་ནམ་མཁའི་མཐའ་དང་མཉམ། འཕྲིན་ལས་གང་སར་སྤེལ་བའི་བྱེད་པོ་ཁྱེད། བསྟན་དང་འགྲོ་བའི་དཔལ་དུ་ཞབས་བརྟན་ཤོག། བདག་སོགས་ཆོས་མེད་འཁོར་བའི་སེམས་ཅན་ལ། བླང་དོར་ལམ་གྱི་སྣང་བ་གསལ་བ་ཡི། སྤྱི་བོའི་གཙུག་གི་ཉི་མ་ཁྱེད་ཡིན་པས། ཐར་འདོད་དད་པའི་རྟེན་དུ་ཞབས་བརྟན་ཤོག། བསླུ་མེད་རིན་ཆེན་གསུམ་གྱི་བདེན་པ་དང་། རྩ་གསུམ་དམ་ཅན་སྲུང་མའི་བྱིན་རླབས་ཀྱིས། མཚུངས་མེད་བླ་མའི་ཞབས་པད་ཡུན་བརྟན་ཞིང་། མཛད་འཕྲིན་སྣང་བའི་ཞིང་དུ་མཛེས་གྱུར་ཅིག།